རེས་སླར་ཡང་རྣམ་པ་ཚོ་གི་མདུན་དུ་བཅར་ནས། ཁ་ཚ་ཁ་ཉིན་ངས་རྣམ་པ་ཚོ་གི་མདུན་དུ་ནོ་བརྙན་གཅིག་གཉིས་ཙམ་བཞག་པ་ཡིན། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་དགོས་ཀྱི་འདུག་དགོས་ཀྱི་མི་འདུག་བསྐྱར་གསོ་བྱེད་དགོས་ཀྱི་འདུག་ན་ཨ་ནི་ང་ཚོས་ཤུགས་ཅིག་རྒྱག་དགོས་ཀྱི་འདུག་ལབ། ད་ད་རེས་སླར་ཡང་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ད་རྙིང་པ་དེ་ཕར་གཏོར་ནས་ད་ལྟ་བཙུགས་བཞག་མཁན་གྱི་གསར་པ་དེ་གས་དེ་གས་ད་ལྟ་ཡིན་ན་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནང་འདུག་སེ་བྱས་ཟིང་ཅིག་ཁུར་འདུག་ཤག་ཟེར་བ་དེ་རྣམ་པ་ཚོ། ད་ཟིང་ག་རེ་ཁུར་འདུག་ཤག་ཟེར་བ་ཡིན་ན། ད་འོས་བསྡུ་ཡིན་ན་ཅིག་བྱེད་ཀྱི་ཡིན་ཟེར་འདུག་སེ་ལབ་ཀྱི་འདུག་ད། ད་འོས་བསྡུ་བྱེད་སྟངས་དེ་ག་འདྲས་བྱས་ཡིན་མི་ཤེས། གང་ལྟར་ཁོ་ཚོས་འོས་བསྡུ་ལས་ཁུངས་ནང་ད་དེ་འདྲས་ཅིག་བཙུགས་ཡ་ན་བྱས་ད་འདུག་སེ་བྱས་ནས་ད། གཞིས་ཆགས་ཁག་ཚང་མ་ནང་ལོགས་ཟིན་ན་ཅིག་བརྗོད་ད་དྲ་ནང་གི་ཐོག་བརྙན་ནང་དང་དེ་ཉིད་ཤོག་གུ་ནང་ཁ་ཤས་གང་ས་ཡིག་ནང་བརྗོད་བཞིན་བརྗོད་ད་དེ་འདྲས་ཁ་ཤས་ཅིག་མཐོང་བས་འདུག་དེ་འདྲ་སོང་ཙང་། དེ་ནི་ད་ག་རེ་རེད་ཟེར་བ་ཡིན་ན་ད་ང་ཚོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད། ད་བསྐྱར་གསོ་བྱེད་ཡ་གི་ཆོད་སེམས་ཡོད་མ་རེད་པས་ཟེར་བ་ད། དེ་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ག་རེ་འདུག་ཟེར་ད་སུ་ན་འདི། ང་ཚོ་བོད་མི་ཚང་མས་གི། བོད་མི་རིགས་ཡོངས་སུ་རྫོགས་པ་གི་མཚོན་དོན་གྱི་སྒྲིག་འཛུགས་ཅིག་གི་རྣམ་པ་ཅིག་སྟོན་ཐུབ་འདུག་ཕྱིར་སྟོན་ཚུལ་ཙམ་མ་ཚད་དོན་གྱིས་ཡང་མཚོན་ཐུབ་མཁན་གྱི་དེ་འདྲའི་ཆགས་ཀྱི་འདུག་ད་ད་ལྟ་གི་ཁོ་ཚོ་གཞུང་གསར་པ་དང་དེ་འདྲའི་གི་བཙུགས་བཞག་རྒྱུ་དེ་ཚོ་སྤྲད་དེ་ད་དེ་འདྲའི་གི་མཚོན་ཐུབ་ཡ་གི་བསམ་བློ་དང་ད་དེ་འདྲའི་གི་མི་འདུག་ད་ག་རེ་རེད་ཟེར་ན་ཁོ་ཚོ་གི་ཆགས་ཀྱི་ན་ད་ལྟ་གི་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེ་གི་ད། མི་ཚོ་འཕྲོག་ཚར། དེ་འཕྲོག་ནས་དེ་ཡི་གི་སྔ་མ་བཏིང་བཞག་རྒྱུ་གི་ནང་ཁ་རྙིང་པ་ཅིག་ཡོད་རེད། དེ་སྐད་ལ་ལྟོས་ནས་ཨ་ནི་སོ་སོ་སྒེར་སོ་སོ་གི་མི་ཚེ་གི་འཚོ་བ་བྱེད་ས་དང་ཁེ་ཕན་སྒྲུབ་ཡ་དེ་འདྲའི་ཙམ་ཅིག་རེད་མ་གཏོགས་བོད་སྤྱི་ཡི་གི་གནད་དོན་དང་ཨ་ནི་ཅི། ད་ང་ཚོ་བོད་ཟེར་གི་གནད་དོན་དེ་ད་ལྟ་ག་བ་ལ་ཐུག་འདུག་ཡོད་རེད་ཟེར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་ང་ཚོ་ཁོ་ཐག་གློད་ཚར་རེད། ད་ང་ཚོ་ཆོས་ཕྱོགས་ཀྱི་ཏོག་ཙམ་ཅིག་ཆོས་བརྒྱུད་ཁག་གི་ད་ཆོས་ལུགས་ཡིན། ད་བོད་ཀྱི་བོད་བརྒྱུད་ནང་བསྟན་དེ་ཆོས་ལུགས་ཟེར་ན་མི་འདུག་ད་དེའི་ཐོག་ནས་ཏོག་ཙམ་ཅིག་ད་ང་ཚོ་སྟོབས་ཤུགས་ན་ཡོད་ཚད་དེ་དེ་རེད་ཟེར། དེ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་སློབ་ནང་ལོགས་ཡོད་ར། ད་དེ་ནང་བཞིན་གྱི་ད་ལྟ་གི་ང་ཚོ་སྟོབས་ཤུགས་ན་ཏོག་ཙམ་ཡོད་རུག་རུག་ན་ཆགས་འདུག་ཡ་དེ་ང་ཚོ་ཆོས་ལུགས་ཐོག་འདྲེན་འདུག་ད། ང་ཚོ་བོད་མི་རིགས་ཚང་མ་དེ་རུག་རུག་ན་ཆགས་འདུག་རིག་གཞུང་དང་ཆོས་ལུགས་དེའི་ཐོག་ནས་ཅིག་ཚོ་རྡོག་རྡོག་ན་བཟོ་འདུག་ཡ་གི་རྩ་བ་ན་དེ་ཐུག་ས་དེ། འོ་ད་དེར་ཐུག་འདུག་དེ། ཡིན་ན་ད་ལྟ་གི་དེ་བྱས་པ་ཡིན་ན་ང་ཚོ་ཚང་མ་འཐོར་འགྲོ་ས་རེད་ཟེར། ག་རེ་ཟེར་ན་གཞུང་གསར་པ་དེ་གི་ག་རེ་འདུག་ཟེར་བ་ཡིན་ན་ང་ཚོ་ཆོས་ལུགས་ཚང་མ་དེ་སྡང་ཟུག་ཆེན་པོ་ཞེ་པོ་ཅིག་འདུག་ཆོས་ལུགས་ཚང་མ་གཏོར་ཡག་གི་ཆ་གི་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ཆོས་ལུགས་དེར་དགའ་ཞེན་མི་འདུག་ཆོས་ལུགས་དེར་དགའ་པོ་མེད་པ་བྱས། ད་སྔ་མ་རྒྱ་ནག་ནང་ལོགས་ད་ལྟ་དེ་བྱས་ར་ད་ལྟ་ག་ལབ་དགོས་ཀྱི་ད་བར་སྐབས་ཅིག་ནང་རིག་གནས་གསར་བརྗེ་ཟེར་བཙུགས་ནས་ནི་ང་ཚོ་ཆོས་ལུགས་ཚང་མ་མར་རྡུང་མར་གཏོར་དེ་བྱས་ཀྱི་ཡོད་ར། འོ་དེ་གི་ལས་འགུལ་དེ་གཅིག་པ་ཁོ་ཚོ་སྤེལ་གྱི་འདུག་ལས་ཀ་དུས་སུ་ད་རང་བྱེད་ཀྱི་འདུག་དེ་འདྲ་སོང་ཙང་གཞུང་གསར་པ་དེ་དང་ང་ཚོ་ཆོས་ལུགས་གཉིས་བར་དུ་ནང་མཉམ་ལས་ཟེར་སྡོད་ཐུབ་ས་རེད་སྡོད་ཐུབ་ས་མ་རེད་ཟེར་དེ་བསམ་གཅིག་བཏང་དགོས་འདུག་དེ་སྡོད་ཐུབ་ས་མ་རེད་ན་ད་ལྟ་གི་གཞུང་གསར་པ་དེ་ནང་ལོགས་ནང་ཁོ་ཚོས་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེའི་ནང་ལོགས་ནང་གང་ཡོད་པ་དེ་འདྲ་བོ་ཅིག་བྱས་ནས་ད་དབྱིན་ཇི་ཚིག་ཐོག་ཡིན་ན་ཀོ་པི་བྱས་ང་ཚོ་བོད་སྐད་ཀྱི་ཐོག་ཡིན་ན་པར་བཤུས་རྒྱུ་འདུག་ཟེར་ནས་ཁུར་སླེབས་ཡོང་འདུག་ད་དེ་ཕྱོགས་གཅིག་ནས་མི་མང་མགོ་སྐོར་བཏང་ཚར་ན་ཅི་རེད། དེའི་ཐོག་ནས་ང་ཚོས་ཁུར་ཡོང་བ་ཡིན་ན་ང་ཚོ་ཆོས་ལུགས་པ་དེ་སྐད་སྤྲད་དེ་གི་ག་རེ་ཟེར་ན། ཨ་ནི་ཅི་ད་གཞུང་གསར་པ་དེའི་ནང་ལོགས་ནས་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དང་དེ་ཚོ་སྤྲད་དེ་ཨ་ནི་ཁུར་མ་ཡོང་རོགས་ཟེར་དེ་རེ་བ་འཇོག་དགོས་གལ་ཆེན་པོ་རེད་ཤག་བསམ་འདུག་ད་ང་ཚོ་ཆོས་ལུགས་ཀྱི་དུས་སུ་བྱས་ནས་སྒྲིག་འཛུགས་ཀྱི་དེ་འདྲ་ཅིག་གི་ད་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་ཟེར་ན་མི་འདུག་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ད་སྒྲིག་འཛུགས་དེ་ཨ་ནི་བསྐྱར་གསོ་བྱས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་དེ་ཚོ་དེར་མཉམ་ཞུགས་བྱས་ན་གྱོང་མ་གཏོགས་ཁེ་ཕན་ཡོད་ས་མ་རེད་ཟེར་ངས་དེ་ད་རེས་བསམ་ཚུལ་ཐོན་འདོད་ཞུ་བ། ད་དེ་བསྐྱར་གསོ་བྱས་མ་ཐུབ་ན་གསར་པ་དེ་ཚོ་སྤྲད་དེ་ང་ཚོ་ཆོས་ལུགས་དེ་ཚོ་འཛུལ་ཞུགས་བྱས་མ་དགོས་པ་བྱས། ང་རང་ཚོ་ཆོས་ལུགས་དེ་ཚོ་སྤྲད་དེ་ག་རེ་ཟེར་ན། འཛམ་གླིང་སྒང་གི་འབྲེལ་བ་ཡོང་ནོ་ཁྱད་པར་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། གཞན་ལ་འཚེ་བ་དགེ་བྱ་མ་ཡིན་ནོ་ཟེར། སེམས་ཅན་ག་འདྲ་ཅིག་ཡིན་ན་ང་ཚོས་ཕན་ཐོགས་ཐོགས་བྱེད་ཡ་དེ་རེད་མི་ཚོ་འཚེ་བ་བྱེད་ཡ་དེ་དེ་མ་རེད། ང་ཚོ་ཆབ་སྲིད་ཀྱི་ནང་ལོགས་འཛུལ་ང་ཚོ་འཐབ་རྩོད་བྱེད་ཡ་དེ་དེ་མ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་དོན་དུ་ནི་དེ་ད་ང་ཚོ་ཁེ་ཕན་ག་རེ་འདུག་ན་ད་ཅིག་བྱེད་ཡ་དེ་རེད་མ་གཏོགས་གཞན་དག་དེ་འདྲ་གི་ང་ཚོ་རྒྱལ་ཁབ་རྩོད་ཡ་དང་མི་རིགས་རྩོད་ཡ་དང་དེ་ཚོ་སྤྲད་དེ་ང་ཚོ་ཆོས་ལུགས་ཀྱི་ལས་འགན་མ་རེད། ང་ཚོ་ཆོས་ལུགས་ནང་ལོགས་ག་རེ་ཡོད་རེད་ཟེར། མི་རིགས་ཀྱི་དབྱེ་བ་ཡོད་མ་རེད། ཆོས་ལུགས་ཀྱི་དབྱེ་བ་ད་ག་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ད་རྒྱལ་ཁབ་ཀྱི་དབྱེ་བ་ཡོད་མ་རེད། དེ་མི་ཡི་གི་མི་ཆོས་ཀྱི་ད་མི་གི་ནང་ལོགས་མི་ཡི་གི་ ཐུབ་ཚོད་དང་དུས་ཚོད་སྤྲད་དེ་མར་ཞི་འཇམ་ཡོང་བ་དང་དེ་འདྲ་གི་རྣམ་པ་ཅིག་གི་ཐོག་ནས་ང་ཚོས་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཐབས་བྱེད་ཀྱི་ཡོད་རེད་མ་གཏོགས། གཞན་དེའི་ཐོག་ནས་འཐབ་འཛིང་བྱས་ནས་ང་ཚོ་ཞབས་ཞུ་ཞུ་ཐབས་བྱེད་ཀྱི་ཡོད་འདི་ག་ལོ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་གཞུང་གསར་པ་དེ་ད་ལྟ་ཁོ་ཚོ་ཅིག་བཙུགས་འདུག་དེའི་ནང་ལོགས་ནང་ང་ཚོ་ཆོས་ལུགས་པ་དེ་ཚོ་དང་དུས་ཚོད་སྤྲད་དེ་དེ་ནས་མ་དགོས་པ་བྱས་ན་ཡག་པོ་ཡོད་ས་རེད་བསམ། སྔ་མ་གི་དུས་ཡོད་དགོས་པ་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ག་རེ་བཙུགས་ཡོད་རེད་ཟེར་ན། བོད་མི་ཡོངས་སུ་རྫོགས་པ། རྩམ་ཟན་བོད་མི་ཡོངས་སུ་རྫོགས་པ་མཚོན་ཐུབ་ཡག་གི་སྒྲིག་འཛུགས་ཅིག་འདུག་ཟེར་བཙུགས་ཡོད་ར། ད་ད་ལྟ་གི་སྒྲིག་འཛུགས་དེ་རེད་མི་འདུག་ད་ལྟ་གི་སྒྲིག་འཛུགས་དེ་ག་རེ་ཟེར་ན། ཁོ་རང་ཚོ་ཁ་ཤས་ཅིག་གི་སྟོབས་ཤུགས་དང་དེ་འདྲ་གི་དོན་དུ་རེད་མ་གཏོགས། སྤྱིར་བཏང་ནས་བོད་ཀྱི་རྩ་དོན་དང་དེ་ཚོ་གི་དོན་དུ་བསམ་བློ་མི་འདུག་བསམ་བློ་མེད་པ་སོང་ཙང་ཨ་ནི་ང་ཚོ་བོད་ཀྱི་རྩ་དོན་དེ་ག་རེ་ཟེར། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཐུག་འདི་ཡོད་ཟེར་འདུག་ཟེར་ནས་ད་གསུང་གི་ཡོད་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་སོགས་པ་གི་དེ་ཐམས་ཅད་ཀྱི་ད་དེ་རེད་ལ་ཆགས་ཡོད་རེད། ང་ཚོ་བོད་འདི་ཅིག་ཡོང་ཁ་བཅག་ཐུབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་ད་ང་ཚོས་འདས་པའི་གི་ལོ་རྒྱུས་ལ་བརྟེན་ཚོར་ཐུབ་ཡོད། འདས་པའི་གི་ལོ་རྒྱུས་ཐོག་ནས་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་འདི་ཨ་ནི་ཅིག་དཀའ་ངལ་ག་ཚོད་ཅིག་འཕྲད་ན་ཡང་བདག་པོ་རྒྱག་མཁན་དེ་ད་བོད་མི་རིགས་རེད་མ་གཏོགས་གཞན་དག་གཞན་དག་ཡིན་བདག་པོ་རྒྱག་ཐུབ་ཡོད་མ་རེད། ལོ་ངོ་སྟོང་དུ་རིང་གི་ནས་བོད་མི་རིགས་དེ་གི་ག་ལས་གི་བདག་པོ་རྒྱག་ཡོད་རེད། སྦྱིན་བདག་ཧ་ཅང་གི་བླ་ན་མ་མཆིས་པའི་གི་སྦྱིན་བདག་ཅིག་རེད། སྦྱིན་བདག་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྔར་ནས་སྦྱིན་བདག་བྱས་ཡོད་རེད། ད་ལྟ་ལ་སྦྱིན་བདག་བྱས་ཡོད་རེད། མ་འོངས་པ་ལ་དེ་གི་ཅིག་ང་ཚོ་ནང་པའི་གི་ཆོས་ལུགས་པ་དེ་ཚོ་ཡིན་ན་དེ་མགོ་ཅིག་བཀྱག་པ་ཡིན་ན་དེ་གི་ཅིག་བྱེད་ཀྱི་རེད་བསམ་རེ་བ་རྒྱག་ས་དེ་དེ་རེད། ཡིན་ན་ད་ལྟ་གི་སྒྲིག་འཛུགས་དེ་ཚོ་བྲིས་ཏེ་ཡར་བཙན་འཛུལ་བྱས། ཡང་བསྐྱར་སྒྲིག་འཛུགས་གསར་པ་ཅིག་བཙུགས། དེ་འདྲ་བོ་འདྲ་བོ་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྒྲིག་འཛུགས་འདྲ་བོ་འདྲ་བོ་ཅིག་བཙུགས། མི་མང་མགོ་སྐོར་བཏང་ཟེར་བྱས་ཅིག་ཡོད་ར། དེ་གི་ད་དེ་ཡོང་ས་མ་རེད་ཟེར། དེ་ག་རེ་ཟེར་ན་དེ་གི་དམིགས་ཡུལ་དཔེ་སྐྱོ་པོ་རེད་ཤག་ཟེར། ཁོ་རང་ཚོ་ནང་ལོགས་འཐབ་རྩོད་བྱེད་ཡ་དང་སྟོབས་ཤུགས་རྩོད་ཡ་དང་དེ་འདྲ་རེད་མ་གཏོགས་ཨ་ནི་བོད་སྤྱི་དོན་དེ་རྩོད་ཡ་གི་ཁོ་ཚོ་བསམ་པ་དེ་གས་མི་འདུག་ཟེར་དེ། དེ་འདྲ་སོང་ཙང་ད་ལྟ་ཁོ་ཚོ་སྤྱི་ཚོགས་ནང་ལ་ཟིང་མང་པོ་ཅིག་སློང་གི་འདུག་ཟེར། ཡོད་ལུགས་ཟེར། ད་དེའི་ཐོག་ནང་ལོགས་ནས་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་དེ་ཀོ་པི་བྱས་ནས་དེ་ནི་ཁུར་ཆོག་གི་མེད། དཔའ་ཤོད་བྱས་ནས་དེ་ཁུར་ཆོག་གི་མེད། ང་ཚོ་ད་ཅེ་དེ་ནི་མཉམ་ཞུགས་བྱེད་ཡ་ནང་ལ་ཕྱིར་འཐེན་བྱེད་གི་ཡིན་ཟེར། དེ་ང་ཚོ་ཆོས་ལུགས་པ་དེ་ཚོ་ཁ་གསང་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཨ་ནི་ད་ག་རེ་བྱས་ཟེར་ན་ཅིག་ཁོ་རང་ཚོ་ཅིག་བཙུགས་བཅུག་ད་དེ་སྒྲིག་འཛུགས་དེ་ག་རེ་ཟེར་ན་ང་ཚོ་བོད་ཀྱི་སྤྱི་ཡི་གི་ངོ་གདོང་མཚོན་ཐུབ་ཀྱི་མ་རེད་ལ། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་མ་རེད་ལ། ད་དེ་ག་རེ་མཚོན་གྱི་རེད་ཟེར་བ་ཡིན་ན། ཨ་ནི་ཁོ་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་ཚོ་བོད་མིའི་ཆེད་ནས་ཨ་ནི་སྟོབས་ཤུགས་སྦྱང་མཁན། ལྐོག་ཟ་རིང་ལུགས་པ། གདོང་པ་ལྕགས་གདོང་། ལས་རྒྱུ་འབྲས་མེད་མཁན། འོ་དེ་འདྲའི་གི་ཚོགས་པ་ཅིག་མཚོན་གྱི་རེད་མ་གཏོགས། ཚོགས་པ་ད་ལྟ་གང་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་ཚོགས་པ་དེའི་གི་1%གི་ནུས་པ་སླེབས་ཀྱི་མ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁོ་ཚོས་ཟིང་ཅིག་རྒྱག་གི་འདུག་སྤྱི་ཚོགས་ནང་ལ་ཡོད་འདུག་ཡ་དང་དེ་འདྲ་གི་ཡོད་འདུག་ནང་ལོགས་ནས་ཟིང་ཅིག་རྒྱག་གི་འདུག་དེའི་ཐོག་ནས་ང་རང་ཚོ་ཆོས་ལུགས་པ་དེ་ཚོ་ཡིན་ན་ད་དེ་ནང་ང་ཚོ་མཉམ་ཞུགས་བྱེད་ཀྱི་མེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱས་ན་ཨ་ནི་ང་ཚོ་མཉམ་དུ་ཡིན། ཨ་ནི་རྒྱལ་སྤྱིའི་འཆམ་འཆམ་ཞི་སྡུག་མཉམ་མྱོང་ཡིན། ད་དེ་བསྐྱར་གསོ་བྱེད་ཀྱི་མེད་ན་ཨ་ནི་ང་ཚོ་དེ་ནང་མཉམ་ཞུགས་བྱེད་ཐུབ་ས་མ་རེད། ཁྱོད་རང་ཚོ་གིས་ད་འདུག་སེ་བྱས་ཚོགས་པ་ཅིག་བཙུགས། ཁྱོད་ཚོ་བཀྲ་ཤིས་པ་དང་དོན་གྲུབ་པ་ཨ་ནི་ཅིག་ཡག་པོ་བྱུང་སོང་ན་ང་ཚོ་དགའ་བསུ་ཡོད་ཟེར། ད་ཡིན་ན་ཁྱོད་རང་ཚོ་ནང་ཁུལ་འཛིང་འདུག་ན་དེ་འདྲ་བྱས་ད་ལྟ་ནང་ཁུལ་འཛིང་འགྲོ་འདུག་ཨ་ཡིན་ན་ཨ་ནི་ཁྱོད་རང་ཚོ་བཀྲ་ཤིས་མཁན་ཅིག་ཡོང་གི་མ་རེད་ཟེར། ཁྱོད་རང་ཚོ་ག་ལེ་ག་ད་རྒྱ་རྒན་མགྱོགས་པོ་མགྱོགས་པོ་ཆགས་ཀྱི་རེད་ཟེར། ང་ཚོ་མཐའ་མཇུག་སྐད་ཆ་དེ་བཤད་དགོས་ཀྱི་འདུག་འོ་ད་དེ་འདྲས་ཅིག་ང་ད་རེས་བསམ་ཚུལ་སྟོན་སྙིང་བྲོ་སོང་། དེ་ནས་འོ་རྣམ་པ་ཚོ་གི་བསམ་ཚུལ་ག་རེ་ཡོད་ན་ད་སྤུངས་རོགས་གནང་ཟེར་དེ་དེ་རེད། ཨ་ནི་ཅིག་བཤད་ཡ་མང་དྲགས་སོང་ན་གཟིགས་ཡ་དཀའ་ལས་ཁག་པོ་ཅིག་མཚམས་འདིར་བཞག་གི་ཡིན།